ལགས་སོ། རྣམ་པ་ཚོ་ཨ་ནི་ཤར་དང་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གཟིགས་མཁན་དྲ་གྲོགས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡིན། ད་དེ་རིང་བདེ་ཆེན་ང་གཉིས་རྣམ་པ་ཚོ་ལ་བརྗོད་གཞི་དབྱིངས་ཚ་བོ་ཟེར་གི་ན་དེ་འདྲའི་ཞིག་སྐོར་ལ་བཟོ་དགོས་དྲན་སོང་། རྣམ་པ་ཚོ་གི་དོ་སྣང་སྤྲད་ཡིན་ན་ནིའུ་ཡོག་ལ་མཁྱེན་གི་རེད་ར། ད་དེ་རྩ་བའི་གི་ཨ་རི་གི་དཀའ་ངལ་ཅིག་ཡིན་པ་བྱས། དེ་མ་ཚད་གི་ནིའུ་ཡོག་ལ་བཞུགས་མཁན་ཚོ་ཡིན་ན་རྣམ་པ་ཚོ་གི་དོ་སྣང་སྤྲད་པ་ཡིན་ན་བརྒྱ་ཆ་100་ཕལ་ཆེར་དེའི་དཀའ་ངལ་དེ་མཁྱེན་ཡིན་གི་རེད་དྲན་གི། ད་དེ་ག་རེ་སྐོར་རེད་དེ་བདེ་ཆེན་ལགས། རེད། ད་ང་ཚོ་བོད་སྐད་ནང་མའི་གྷི་རེན་ཊི་ལབ་ན་ག་འདྲ་ལབ་དགོས་རེད་ད། སྐྱབས་བཅོལ་ཞུ་མཁན་ལབ་དགོས་རེད། སྐྱབས་བཅོལ་ཞུ་མཁན། ད་སྐྱབས་བཅོལ་ཞུ་མཁན་རང་དུ་མེད་དྲན་སོང་། མའི་གྷི་རེན་ཊི་ཡིན་ནི་ཚིག་ཏག་ཏག་ད་ཁ་ཤས་ད་ཨེ་ཀོ་ནོ་མིག་མའི་གྷི་རེན་ཊི། ལུང་པ་སྤོས་ནས་སླེབས་མཁན། འོ་དེ་ཡག་པོ་འདུག་ལུང་པ་སྤོས་ནས་སླེབས་མཁན་ད་མང་ཆེ་ཧ་གོ་གི་རེད། ཨ་ནི་སྤྱིར་བཏང་གི་འདི་མི་གནས་ཚུལ་གསར་པ་གང་ཡང་མ་རེད། ཡིན་ནའི་ཕྱིས་སུ་ད་ལྟ་ཁྱེད་རང་ལབ་པ་ནང་བཞིན་ད་ང་ཚོ་ཧ་གོ་ཡ་ལ་ཕལ་ཆེར་ལོ་གཅིག་ནང་ལོགས་ལ་མི་འབུམ་གཅིག་སླེབས་ཡོད་ལབ་ཀྱི་འདུག་ད་མའི་གྷི་རེན་ཊི་ད་ག་རེ་ཟེར་ན་ནིའུ་ཡོག་འདི་མངའ་སྡེ་དམིགས་བསལ་ཅིག་རེད་དོ། ཁོང་ཚོ་གི་དབྱིན་ཇི་ཚིག་ནང་འདི་ལབ་ཀྱི་འདུག right to shelter། རེད་རེད། ད་དེ་ ད་གལ་སྲིད་མི་སུ་འདྲ་ཅིག་ད་མངའ་སྡེ་འདི་ནང་སླེབས་ན། ཅིག་རེ་བ་རྒྱག་ཅིག་ང་བསྡད་ས་ཅིག་དགོས་ཡོད་ལབ་ན་ཁོང་ཚོ་གི་ཐོབ་ཐང་སྤྲད་ཀྱི་འདུག་ད་ཕལ་ཆེར་ནིའུ་ཡོག་དང་མེ་ས་ཆུ་སེ་ཊི་གཉིས་ཟེར་རེད། དེ་མངའ་སྡེ་གཉིས་འདི་ད་ཅིག་ད་ཡིན་ད་དམིགས་ཡུལ་གཙོ་བོ་འདི་ད་ཅིག་ལུང་པ་སྤོ་མཁན་ཡིན་ན་རེད། སྐྱབས་བཅོལ་ཞུ་མཁན་ཡིན་ན་རེད། ད་དཔལ་འབྱོར་གནས་སྟངས་ཡིན་ན་ཆབ་སྲིད་དཀའ་ངལ་འཕྲད་ད་ལུང་པ་ཅིག་སྤོས་བསྡད་སླེབས་དུས་ཅིག་གུ་ཡངས་ཐོག་ནས་སྲིད་ཇུས་གུ་ཡངས་ཐོག་ནས་ད་རོགས་པ་བྱེད་ཀྱི་ཡིན་ལབ་ནས་སླེབས་འདུག་ད་འདི་སྲིད་ཇུས་ད་ངེད་ཀྱི་ད་སྲིད་ཇུས་གུ་ཡངས་རེད་དེ་ཡིན་ནའི་འབུམ་གཅིག་སླེབས་ད། ང་ཚོའི་གི་ནིའུ་ཡོག་གི་མེ་ཡར་དེ་འུ་ཐུག་བྱས། ད་ཁོང་ཚོའི་གི་ཏིས་རྒྱབ་བཤིག་རྒྱག་གི་འདུག་བ། ཅིག་རྒྱབ་འགྲོ་བྱས་ད་སྐུ་ཅིག་ཁོ་རང་ཉེ་ཆར་རང་ཕལ་ཆེར་ལྷོ་ཨ་མི་རི་ཀ་གི་ལུང་པ་མེག་སི་ཀོ་ཀོ་ལོམ་བི་ཡ་དེ་ཁ་ཤས་འགྲོ་འདུག་བ། ད་ནིའུ་ཡོག་ལ་མ་སླེབས་རོགས་གྱིས། ད་ཁོ་ད་ཅིག་སྐད་ཆ་འཇམ་པོ་བཤད་བྱས་ད་ང་ཚོ་དེ་འགྲོ་སོང་མང་པོ་འགྲོ་གི་འདུག་ཁང་པ་གོང་ཆེན་པོ་ཡོད་རེད། ད་དམིགས་ཡུལ་ད་བཟང་པོ་རེད་དེ་ཡིན་ནའི་ད་ཅིག་དུས་ཚོད་ལ་ནས་ད་ལས་བྱེད་ལ་ནས་རེད། ད་ཅིག་ལག་ལེན་བསྟར་མ་ཐུབ་ན་ནི་ད་ཁ་ཤས་ཀྱི་ཁ་ཤས་གོ་གི་ཡོད་ཀྱི་རེད། མི་ང་ཚོའི་གི་ངའི་མི་རྒན་པ་ཁ་ཤས་ང་ལབ་མྱོང་། ཉེ་ཆར་རང་ད་མི་འབུམ་གཅིག་སླེབས་འདུག་བ། ད་ང་ཚོ་ག་རེ་ཁང་པ་དེ་དེ་ཚོ་གཞུང་གིས་ཞེ་པོ་རྒྱབ་སྐྱོར་བྱས་རོགས་པ་བྱས་ཐབས་ཤེས་བྱས་ད་ང་ཚོ་ཊེག་སི་འཕར་གྱི་རེད། ང་ཚོ་ཅིག་འགྲོ་སོང་མང་ང་འགྲོ་གི་རེད་ཅིག་ཅིག་ལབ་འདུག་ད་འདི་ད་ཅིག་སྐད་ཆ་ག་ཚོད་ཀྱི་བདེན་པ་ཡིན་མིན་ཧ་མ་ཤེས་ནས་གཞུང་གི་ཐོག་ནས་འགྲོ་སོང་མང་པོ་བཏང་གི་འདུག་ར། ཕལ་ཆེར་ལོ་གཅིག་ནང་ལོགས་ལ་བི་ལི་ཡོན་1་བཏང་ཚར་རེད་བསམ་གྱི་འདུག་ཨ་ནི་ལོ་གསུམ་ནང་ལོགས་ལ་བི་ལི་ཡོན་12། ད་ནིའུ་ཡོག་མངའ་སྡེ་ནིའུ་ཡོག་གི་རྒྱལ་ས་གི་གཞུང་འདི་དཀའ་ངལ་ཡོད་པ་བྱས་དཔལ་འབྱོར་གྱི་ད་ཐོག་ནས་མངའ་སྡེ་ལ་རེ་བ་རྒྱག་མངའ་སྡེ་ལ་རེ་བ་རྒྱག་མ་བྱས་དབུས་ད་བའི་ཌེན་པི་རེ་སི་ཌེན་ཊི་སྲིད་འཛིན་བའི་ཌེན་ལ་རེ་བ་རྒྱག་ད་འདི་ད་ལྟ་གནས་སྟངས་ཨེ་འདྲ་འདུག་ཆ་མང་ཆེ་དེ་ལས་མི་དེ་གོ་སྐབས་བཟང་ང་ལབ་ནས་དེ་མི་ཁ་ཤས་ཡག་ག་དེ་ཚོ་ག་རེ་བྱེད་ལབ་ནས་སོ་སོ་ངོ་ཤེས་པ་སྤུན་ཀྱག་རུ་ཡོད། དེ་ལས་ཁ་ཤས་གཏོང་ན་50 60་ཕལ་ཆེར་གཞུང་གི་རང་གི་ད་འུ་ཐུག་བྱས་ཁང་པ་མ་རག་ཧོ་ཊེལ་མ་རག་ན་ཨ་ནི་གུར་འགྲོ་སྤོས་བྱེད་དོ། ད་དེ་འདྲ་ད་ད་ལྟ་གནས་སྟངས་རེད། ད་ཡིན་ནའི་ད་ག་འདྲས་འགོ་བཙུགས་རེད། ག་རེ་བྱས་ནས་འདི་སླེབས་ལབ་ན་ད་དེ་ཡང་སྐད་ཆ་བཤད་ཡ་རེད་ང་ཚོ། རེད་རེད། ཡིན་ད་དེ་ཁྱོད་རང་གི་རྩ་བའི་བཤད་རྒྱུ་དེ་འདང་འདྲ་བོ་ཅིག་ད་ག་རང་ར་དཀའ་ངལ་དེ་ཡིན་ནི་ལས། ངས་གི་ག་དྲན་ཟེར་ན་ཁྱོད་རང་ལབ་རྒྱུ་དེ། ངས་གི་ད་ད་གིན་ང་གཉིས་གི་ནིའུ་ཡོག་ཞུ་མཁན་ན་མཁྱེན་གི་ལབ་དེ་ད་རྩ་བའི་གི་དཀའ་ངལ་འདྲ་བོ་དེ་འདི་རང་ངས་མགོ་ནས་ཅིག་ས་མཚམས་གི་དཀའ་ངལ་དེ་རེད་ད་རེད་བ། རེད་རེད་རེད། ས་མཚམས་ནས་རེད། དེ་ཨ་རི་ལ་ས་མཚམས་ཡག་པོ་དགོས་གི་འདུག་ཅིག་ལབ་དེ་དེ་དཀའ་ངལ་དེ་རེད། ས་མཚམས་ཡག་པོ་མེད་གི་རྐྱེན་ད་ལྟ་གང་བདེ་ཆེན་གི་ཞུ་བ་ནང་བཞིན་ཨ་རི་ལ་ས་མཚམས་ཡག་པོ་མེད་པ་ཟེར་ན་འདྲ། ད་ས་མཚམས་ད་ལྟ་ཨ་རི་སྲིད་གཞུང་ཇོ་བྷའི་ཌེན་གི་སྲིད་གཞུང་ཐོག་ནས་ས་མཚམས་ལ་དམ་པོ་བྱེད་གི་མེད་པའི་རྐྱེན་གི་རེད་བ། ཨ་ནི་ཅི་ཅི་ཡང་ས་ཆ་ད་ལྟ་མེག་སི་ཀོ་ཡིན་ན་རེད། ཝེ་ནེ་ཟུ་ཝེ་ལ་ཡིན་ན་རེད། ཤར་ཕྱོགས་ཞུ་མཁན་ཟེར་གི་ན་འདྲ་དེ་འདྲའི་མང་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་ཨ་ནི་དེ་སླེབས་ཡིན་དུས་ཙམ་པ་ལ་ད་ཅི་ཅི་མི་ཅི་ཅི་ཡག་པོ་སྡུག་ཅག་གང་སུ་ཡིན་པ་དེ་མེད་ནས་དེ་མི་མང་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་ཨ་ནི་ད་ལྟ་སྤྱི་མཐུན་ཚོགས་པའི་གི་མངའ་འོག་ལ་ཡོད་བསྡད་ས་མངའ་སྡེ་ད་ལྟ་ཊེག་སི་སི་དང་ཕ་ལོ་རི་ཌ་དེ་བ་ལ་སླེབས་པ་ཡིན་ན་ཁོ་རང་ཚོ་གི་ཅི་ཅི་སྙད་རྩ་བ་ནང་བཞིན་བཟོ་ལ་ནིའུ་ཡོག་ལ་བྷ་སི་ནང་སླེབས་ནིའུ་ཡོག་གི་གཏོང་ཡོང་གི། ད་ག་རེ་བྱས་ནས་ལབ་ན། ད་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་ལ་བལྟས་ཏེ་ས་མཚམས་ལ་བལྟས་ཏེ་དམ་རུ་གཏོང་ཡག་གི་ཆེད་དུ། ད་ཁྱོད་རང་དགོས་ན་གཡར་ཟེར་ནས་ནིའུ་ཡོག་ལ་གཏོང་ཡོང་གི། ད་དེ་ཁྱོད་རང་ལ་ཡ་དེ་དེ་ཨོ་རེད། ད་ག་རང་རེད། ད་ནིའུ་ཡོག་ལ་རྣམ་པ་ཚོ་ངས་མཁྱེན་གི་རེད་ཟེར་ཡ་དེ་ད་ལྟ་ཊའིམ་སི་ཀོ་ཡར་དང་དེ་འདྲའི་ལ་འགྲོ་བ་ཡིན་ན་མཚམས་མཚམས་ལ་རྦད་དེ་ལམ་ཁ་ཟུར་ལ་ཡོད་ལ་ད་ལྟ་བྷ་ཡན་ཕྱི་ལོགས་མིང་རྩ་དང་གུར་ཕུབ་ནས་མི་15 20་ཉར་བསྡད་བྱས། དེ་མ་ཚད་གི་ཁྱོད་རང་ཚོ་ད་ལྟ་ཕ་མ་དེ་ཚོ་ཡིན་ན་སྤུ་གུ་ཆུང་ཆུང་སློབ་གྲྭ་གཏོང་མཁན་ཡིན་ན། སློབ་གྲྭ་ནང་ལ་སྤུ་གུ་རྦད་དེ་ཁོ་རང་མང་རུ་འདྲ་བོ་ཞིག་འགྲོ་ཡོད་རེད། ག་རེ་བྱས་ནས་ལབ་ན། ད་ལྟ་ད་ལུང་པ་གཞན་དག་ནས་སླེབས་བཞག་རྒྱུ་ཤར་ཕྱོགས་ཡིན་ན་རེད། ཁོ་རང་ཚོ་གི་ཚང་མ་སྤུ་གུ་དེ་ཚོ་སློབ་གྲྭ་གཏོང་དགོས་ཀྱི་རེད། སློབ་གྲྭ་མ་གཏོང་ལ་བཞག་ཆོག་གི་ཡོད་མ་རེད། སློབ་གྲྭ་གཏོང་དགོས་ཀྱི་རེད། ཨ་ནི་ཉལ་ས་དེ་ཚོ་ནི་གཞུང་གི་ཅིག་སྤྲད་དགོས་གི། ད་ལྟ་གང་ལ་བདེ་ཆེན་ ཡ་རོགས་པ་བྱེད་ད། ནིའུ་ཡོག་གི་འདྲ་བོ་ཡིན་ན་ཁྲིམས་དེ་ད་ཁྲིམས་ཡག་པོ་ཟེར་གི་ན་འདུག་ཅེས་ཟེར་གི་ན་right to shelter ལབ་ཡ་དེ་ད་ཁྱོད་རང་ལ་ཁང་པ་ཐོབ་ཐང་ཡོད་རེད་ལབ་ཡ་ཁྲིམས་དེ་ཡོད་རེད་བ། ད་དེ་ཁྲིམས་དེ་ཕི་རྒྱོ་ལྗོངས་རིང་པོ་རེད་ཅེ་ང་མ་ རེད་རེད་རེད། 1970་ཞིག་ཐོབ་པ་གི་ནང་མེད་པའི་ཟེར་གི་ན་ཧོམ་ལེ་སི་གི་དཀའ་ངལ་གྱི་འཕྲད་ནས་དེ་ནས་ནིའུ་ཡོག་གི་ཐོག་ག་རེ་བྱས་འདུག་ཟེར་ན། གལ་སྲིད་མི་ཞིག་ལ་ནང་མེད་པ་ཡིན་ན་གཞུང་གི་ནང་ལ་ཆ་རྐྱེན་སྤྲད་དགོས་པ་དང་སློབ་སྦྱོང་གི་གོ་སྐབས་སྤྲད་དགོས་པ་དང་ལྟོ་སྤྲད་དགོས་ཡ་དེ་ནིའུ་ཡོག་གི་ཁྲིམས་འགྲོ་སྟངས་རེད་ད། དེ་མ་སྤྲད་ན་བྱ་ཆོག་གི་མི་འདུག་བྱས་ཙང་ཡིན་ནའི་ རྒྱུ་མཚན་དེར་བརྟེན་ནས་ཨ་ནི་ད་ལྟ་སྐྱབས་བཅོལ་དེ་ཚོ་ནིའུ་ཡོག་གི་སླེབས་གི་རེད་ནས་ཅིག་ཅིག་ཡ། ཁང་པ་ནང་བཞག་ཡ་དང་དེ་འདྲའི་གི་ཆ་རྐྱེན་མང་པོ་ཞིག་བསྐྲུན་བསྡད་དགོས་གི་ད། ཡ་འདི་ཡང་འདི་ཏེ་ངེད་ཀྱིས་ཏེ་འགྲེལ་བཤད་བརྒྱབ་ན་བསམ་སོང་། ཡིན་ནའི་right to shelter ལབ་དེ་ཡང་མི་ཁ་ཤས་གོ་ནོར་ཐེབས་ཡོད་མ་རེད་ད། ཡང་གཞུང་གིས་ད་སོ་སོ་མི་ཚེ་གང་ཚ་ཁང་པ་དང་ཐོབ་ཐང་ཆ་ཚང་སྤྲད་ཀྱི་ལབ་ཀྱི་མ་རེད་ད། ད་སོ་སོ་ཅིག་དཀའ་ངལ་འཕྲད་དུས་སྐབས་ལ་རོགས་པ་བྱེད་ཀྱི་རེད། ཡིན་ནའི་དམིགས་ཡུལ་ཡག་པོ་རེད། ཡིན་ནའི་ད་ཁྱོད་རང་ལབ་རྒྱུ་འདུག་དེ་ད་ལྟ་ས་མཚམས་ནས་ད་ད་ལྟ་སྤྱི་མཐུན་ཚོགས་པ་ད་ཊེག་སཱས་གི་ད་མངའ་སྡེ་དེ་ཚོ་ད་སྐྱ་སྐྱ་བྱས་ནས་ད་མའི་གྷི་རེན་ཊི་དེ་ཚོ་ད་ལུང་པ་སྤོས་ནས་སླེབས་མཁན་དེ་ཚོ་ནིའུ་ཡོག་ལ་བཱས་བཏང་། ཨ་ནི་ནིའུ་ཡོག་ལ་ད་ཕྱོགས་གཅིག་འདི་རེད། ད་གཅིག་མི་གཅིག་ད་མེག་སི་ཀོ་ནས་ས་མཚམས་ནས་ནིའུ་ཡོག་ལ་ཧོབ་ཏེ་མེད་འབུམ་གཅིག་སླེབས་ཐུབ་མ་རེད་བ། ད་ཁ་ཤས་ཁོང་ཚོ་གིས་ད་བཱས་བཏང་བྱས་སྐྱ་སྐྱ་བྱས་བཏང་། ཁ་ཤས་ཡང་སོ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 ་ཐབས་ད་གཅིག་དངུལ་ཏོག་ཙམ་ཡོད་ན་དེ་དོ་ཚོང་བཏང་བྱས་བཱས་ད་གནམ་གྲུ་ནང་འགྲོ་ནིའུ་ཡོག་སླེབས་འདུག་བ། གྲུ་གཟིངས་འདྲ་བོ་ནང་བྱས་ཙང་འདྲ་མི་འདྲ་སླེབས་ཡོད་ཀྱི་ར། བྱས་ཙང་ནིའུ་ཡོག་སླེབས་ཚར་ནས་ཁོང་ཚོའི་དམིགས་ཡུལ་ག་རེ་རེད། ད་ང་ཚོ་ཚང་མ་མང་ཆེ་ད་ང་ཚོ་ཚང་མ་དེ་ཨ་རི་ལ་སྤོས་རྒྱུ་རེད། དེ་སྐྱེལ་རྒྱུ་མ་རེད། ཁ་ཤས་དེ་སྐྱེལ་རྒྱུ་རེད། ཡིན་ནའི་ད་སོ་སོ་ཕ་མ་ཡིན་ནའི་སྤུན་ཀྱག་ཚང་མ་དེ་སླེབས་བྱས་གཅིག་ད་སོ་སོ་དཀའ་ལས་རྒྱག་ག་སླེབས་རེད། སོ་སོ་ནང་མིའི་གནས་སྟངས་ཡག་རུ་བྱུང་བས་ད་ཁོང་ཚོའི་དམིགས་ཡུལ་གཅིག་པ་གཅིག་རྐྱང་རེད་དོ། རེད། ད་ཡིན་ནའི་ཁོང་ཚོ་འདྲ་བོ་བྱས་ན་ད་ཡང་ཁ་ཤས་གསལ་བཤད་རེད། ད་ཡང་དེང་སང་ཨ་རིའི་ས་མཚམས་ལ་མི་སུ་འདྲ་ཅིག་སླེབས་ན་ཡིན་རོ། ཨ་ནི་ཁོང་ཚོ་གི་ཨ་རིའི་གཞུང་གིས་ལམ་སང་ལེན་གྱི་མི་འདུག་བ། ད་གལ་སྲིད་ཁྱོད་རང་ད་རྒྱ་གར་མི་སེར་འདྲ་བོ་ཡིན་ན་རྒྱ་གར་མི་སེར་ཡིན་དེ་འདུག་བ། ད་ལུང་པ་འདྲ་མ་འདྲ་སླེབས་ཡོད་རེད། ད་ཝེ་ནེ་ཛུ་ལ་མེག་སི་ཀོ་གཅིག་པོ་མ་རེད་བ། གལ་སྲིད་ལུང་པ་འདྲ་མ་འདྲ་སླེབས་ན། ཁོང་ཚོ་འདི་རིགས་འདི་ཚོ་གལ་སྲིད་ཨ་རིའི་དམག་མི་གི་ཁ་ལོ་དམག་མི་ལ་ནས་དེ་བདེ་སྲུང་བ་དེ་བདེ་སྲུང་ལས་ཀ་བྱེད་མཁན་དེ་ཚོ་གི་ས་མཚམས་ལ་ཐུག་ན་ད་ཁོང་ཚོ་ཉར་ཁ་ན་ཨི་ལི་གལ་ད་ཁྲིམས་འགལ་ནས་སླེབས་ཡོད་རེད་བ། ཨི་ལི་གལ་ཨེན་ད་ཨི་ལི་གལ་ཨེ་ལི་ཡན་ལ་ནས་ད་ཨི་ལི་གལ་ད་ལུང་པ་སྤོས་མཁན་ཁྲིམས་འགལ་ཆགས་ཡོད་རེད། ད་ཝེ་ནེ་ཛུ་ཝེ་ལ་དང་ཡུ་ཀེ་རེན་ཡིན་ནའི་ལུང་པ་རྒྱལ་ཁབ་ཁ་ཤས་ཡོད་ས་རེད། གལ་སྲིད་ས་མཚམས་ལ་ཁོང་ཚོ་ད་ཞེད་སྣང་ཡོད་མ་རེད། ས་མཚམས་སླེབས་རེད་བ། ཨ་ནི་པུ་ལིས་དེ་གིས་ད་ཁོང་ཚོ་གི་དྲི་བ་དྲིས་ར། ཨེ་ཁྱོད་ག་ཅི་ནས་སླེབས་རེད་ལབ་ར། ང་ཝེ་ནེ་ཛུ་ཝེ་ལ་ནས་ཡིག་ཆ་དེ་དེ་ཡོད། ཨ་ནི་ང་དེ་ད་ཅིག་ཛ་དྲག་པོ་གནས་སྟངས་ནས་ཐོན་ནས་སླེབས་ཡིན་ཟེར། ང་སྐྱབས་བཅོལ་ཞིག་ཡིན་ལ་ཁོང་ཚོ་གིས་པྲོ་སེས་བྱེད་ཀྱི་འདུག་བ། ད་ཝེ་ནེ་ཛུ་ཝེ་ལ་དང་རྒྱལ་ཁབ་ཁ་ཤས་རིགས་ད་ཨབ་གྷ་ནི་སི་ཐན་དང་ཁ་ཤས་དེ་ཚོ་འདི་ཐོབ་ཐང་དེ་འདུག་བ། ད་གཅིག་འདི་མེད་འགྲོ་བསམ་གྱི་འདུག་ད། ད་ཁོང་ཚོས་ཀྱི་ས་མཚམས་ལ་ཞེད་སྣང་བྱེད་འོང་མ་ད་ཕ་གིར་སླེབས་ཐུབ་ན་ད། ཁོང་ཚོས་ཀྱི་བདག་པོ་རྒྱག་ད། པྲོ་སེས་བྱེད་པྲོ་སེས་བྱེད་དུས་ད་གོ་ཡ་ལ། ད་ལྟ་ཡིག་ཆ་ཚང་མ་འགྲིག་ན་ད། ཉི་མ་150་ནང་ལོགས་ལ་ཁོ་རང་ཚོ་གི་ཁྲིམས་ཁང་ལ་ཕྱིན་བྱས་ང་ཝེ་ནེ་ཛུ་ཝེ་ལ་ནས་འདི་འདི་འདི་ཡིན། ང་ཆབ་སྲིད་ཀྱི་ཅི་ཅི་ཅི་དཀའ་ངལ་འཕྲད་སོང་། དཔལ་འབྱོར་གྱི་དཀའ་ངལ་འཕྲད་སོང་ལ། work permit, temporary work permit ལབ་དགོས་རེད། ད་ལས་ཀ་བྱེད་ཡ་གི་ཐོབ་ཐང་དེ་སྤྲད་ཀྱི་འདུག་བ། ད་གལ་སྲིད་ཁོང་ཚོ་དེ་ཚོ་ཆ་རྐྱེན་དེ་མ་ཚང་ངེས་བྱས་ན་ད་ཡིབ་ནས་སླེབས་ད། གཞུང་གི་ཐོབ་ཐང་དང་རྒྱབ་སྐྱོར་ཁག་པོ་བྱུང་བ་ད། ད་འདི་ཡང་ཅིག་འགྲེལ་བཤད་ལོགས་ཀ་ལོགས་ཀ་ཞིག་རྒྱག་ན་བསམ་སོང་། རེད་རེད། ད་ཁྱོད་རང་ལ་ཡ་དེ་འདྲ་རེད། ཁོང་ཚོ་དམིགས་བསལ་ཅིག་ ཝེ་ནེ་ཛུ་ཝེ་ལ་འདྲ་བོ་བྱས། ཡུ་ཁུ་རེན་འདྲ་བོ་བྱས། སོ་སོ་ལུང་པ་ནང་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་ཡིན་ན། ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་ཞེ་པོ་འཕྲད་རྒྱུ་ཞིག་ཡིན་ན། ཨ་རིའི་ས་མཚམས་སླེབས་པ་ཡིན་ན་ལས། ཨ་ནི་ཅིག་ཅིག་ཡིག་ཆ་དེ་ཚོ་ཏག་ཏག་ཚང་ཡ་ཅིག་འགྲོ་ས་བརྗེ་རུ་ལ་ཁ་བརྗེ་རུ། ཝེ་ནེ་ཛུ་ཝེ་ལ་ཡིན་པ་སྤུན་ཟླ་དེ་ཡང་ཡིན་ན་ཨ་རི་གི་ཡར་ལེན་ལས་ཀ་བྱེད་ཡ་གི་ཐོབ་ཐང་འདྲ་བོ་དེ་འདྲས་ཅིག་བསྐྲུན་གི་ཡོད་ས་རེད་བ། ཡ་ད་ཡང་ང་ཚོ་ད་དེ་བཞིན་ཡོད། ད་ཝེ་ནེ་ཛུ་ཝེ་ལ་མང་ཆེ་ཝེ་ནེ་ཛུ་ཝེ་ལ་སླེབས་ཀྱི་ཡོད་རེད། ད་སྔོན་མ་ང་ཚོ་ད་མེག་སི་ཀོ་ནས་མང་པོ་སླེབས་ཀྱི་ཡོད་རེད། ད་ཁོང་ཚོ་ད་དཔལ་འབྱོར་གནས་སྟངས་ཐོག་དེ་བར་དུ་ཅིག་ལ་བར་སྐབས་ཅིག་ལ་ད་ཀོ་བིད་སྐབས་ལ་མི་མང་པོ་ཅིག་ག་ལབ་དགོས་རེད། ད་ག་ལབ་དགོས་རེད། ཡོང་འདོད་ཡོད་ནའི་བཀག་ཐུབ་ཀྱི་འདུག་དེ་དུས་ཨ་རིའི་ས་མཚམས་ལ་ཝེ་ནེ་ཛུ་ཝེ་ལ་ཡིན་ནའི་རེད། ཨབ་གྷ་ནི་སི་ཐན་ཡིན་ནའི་ཁོང་ཚོ་གི་ཁྲིམས་ཀྱི་སྒྲིག་གཞི་ཡོད་ས་རེད། ཨོ་ཁེ། ང་ཚོ་ཀོ་བིད་ལ་དེ་མ་ཁྱབ་པའི་ཆེད་དུ་ང་ཚོ་མི་སུ་གང་ཅིག་ས་མཚམས་ད་ས་མཚམས་སྒོ་བརྒྱབ་ཡོད་ད་གཅིག་པ་རེད། ད་ཀོ་བིད་དེ་ད་ཡས་བྱས་ད་ཉེ་བའི་ཆར་ད་ལོ་གཅིག་ནང་ལོགས་ལ་ད་ཟླ་ཉིན་ལོ་སྤྱི་ཟླ་ད་གཉིས་པ་གསུམ་པ་ནས་གཅིག་ལས་འགོ་ཚུགས་གཅིག་ལས་འགོ་ཚུགས་སུ་གཅིག་ད་འདི་ཡིན་ས་ད། སྤྱི་ཚོགས་དྲ་རྒྱ་འདུག་ར། ད་ང་ཚོ་ཡག་ག་ལ་ནི་སྤྱི་ཚོགས་དྲ་རྒྱ་ནང་ཨོ་སོ་སོ་སྤུན་ཀྱག་ད་ཅིག་ངོ་ཤེས་པ་འདྲ་བོ་ཅིག་ཨོ་ད་ནིའུ་ཡོག་ད་ཀེ་ལི་ཧྥོར་ནི་ཡ་འདྲ་བོ་སླེབས། ཅིག་ལས་ཀ་འདྲ་བོ་ཅིག་ཨོ་ཁོ་གནས་སྟངས་ཡ་ང་དེ་ཝེ་ནེ་ཛུ་ཝེ་ལ་ལ་དཀའ་ངལ་དཔེ་འདུག་ད་ལྟ་ང་ཚོ་སྐད་ཆ་སླེབས་མ་ཟད་ཝེ་ནེ་ཛུ་ཝེ་ལ་ལ་དཔེ་དཔལ་འབྱོར་དང་ཆབ་སྲིད་སྲིད་ཇུས་དཔེ་ཛ་དྲག་པོ་ཆགས། མི་སློབ་སྦྱོང་ཡོད་མཁན་ཅིག་གཞུང་གི་ལས་ཀ་བྱེད་མཁན་ཅིག་ནས་ ལོ་གཅིག་ལ་སྒོར་མོ་150་མ་ཞིག་མི་འདུག་ཨ། ཟླ་བ་སྒོར་མོ་50་རེད་དོ། ད་ཌོ་ལར་ལག་པ་ལ་ཡོད་ནའི་རོ་ཅིག་ཟ་ཡ་བཏུང་ཡ་ལ་ཅིག་བསམ་བློ་བཏང་དངོས་གནས་ཛ་དྲག་པོ་རེད་འདུག་བ། ད་ཁ་ད་ཁ་མི་འདུག་ཨ་ནི་ཁོང་ཚོ་ད་སོ་སོ་ལུང་པ་གནས་སྟངས་དེ་ད་ཅིག་ཟ་ཡ་བཏུང་ཡ་མེད་པ་ལས་ད་ཅིག་ཟླ་བ་གསུམ་གོམ་པ་རྒྱག་སླེབས་ཡོད་རེད་ད། ད་འོ་དེ་ད་ཅིག་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་གི་གནས་ཤུགས་ཐོག་ནས། ད་ཉི་མ་དང་པོ་ཝེ་ནེ་ཛུ་ལ་ཀོ་ལོམ་བི་ཡ་འགྲོ་ཁྱིམ་མཚེས་རྒྱལ་ཁབ་དེ་རོགས་པ་བྱེད། ད་ས་ནིའུ་ཡོག་བར་དུ་དཀའ་ལས་རྒྱག་སླེབས་ད་སྙིང་རྗེ་ད་ང་ཚོ་གྲངས་ཀ་ཧ་གོ་མ་རེད། མང་ཆེ་ལམ་ཁ་ལ་གྲོངས་ཀྱི་ཡོད་ཟེར་ད། རྒྱ་རྒྱ་ད་དེ་ཁྱོད་རང་ལ་ཡ་དེ་ཀྱི་དཀའ་ངལ་ཁོ་རང་ཚོ་གི་ལུང་པ་ནང་དཀའ་ངལ་ཡོད་བསྡད་པ་དེ་རང་བཞིན་ཡིན་པ་ཁྱེད། ཨ་ནི་ཤུགས་ཀྱིས་ནི་དུ་ད་ལྟ་ཨ་རི་གི་སྲིད་གཞུང་དེ་ཇོ་བྷའི་ཌེན་གི་སྲིད་གཞུང་འོག་ལ་ས་མཚམས་དེ་ཏོག་ཙམ་ལྷོད་རེ་འདྲ་བོ་ཡོད་ས་རེད་དྲན། བྱས་ཙང་བྱས་ཙང་འདི་ལ་ས་མཚམས་ལྷོད་རེ་ཡོད་པའི་རྐྱེན་གྱིས་ཨ་ནི་མི་མང་པོ་ཞིག་སེམས་ཤུགས་འཕར་ཡོང་གི་ར། འོ་སེམས་ཤུགས་འཕར་ད་རང་ད་རང་། ཧ་ལས། ཇོ་བྷའི་ཌེན་སྐབས་སུ་ལ་ཅིག་ཤར་ཕྱོགས་ལན་དེ་འདྲ་ཚོ་མང་པོ་ཞིག་གི་ཅིག་ཡིན་ན་ད་ཡོང་ཆོག་གི་ས་བྱས་ཙང་བྱས་ཙང་སླེབས་ཡོང་གི་ར། དེ་གི་མི་མང་པོ་ཞིག་སླེབས་གི་ཡོད་རེད། ཨ་ནི་དེ་རྐྱེན་གྱིས་དཔེ་ཆ་ཡིན་ན་མངའ་སྡེ་ད་ལྟ་ཊེག་སི་སི་ཐུབ་པ་ཡིན་ན་ཡིན་ན། དེ་འདྲ་ད་ཆུ་ཆེན་པོ་ཡིན་ས་དེ་ནི་ཅིག་མེག་སི་ཀོ་དུ་རིའོ་གྲན་ཌེ་ཚུར་སླེབས་གི་འདུག་ཨ་ནི་ཡོང་མ་ཆོག་ཡ་བཟོ་དེ་ནི་ཅིག་ཆུ་ནས་ལ་ཁ་རུ། ཆུ་ནས་ཅིག་ཐག་པ་འདྲ་བོ་ཅིག་བརྩིགས་འདུག་བྱས་ཙང་ཐག་པ་བཟོ་འདྲ་བོ་ཁྱད་མཚར་བོ་ཞིག་སྦ་ལོང་འདྲ་བོ་ཅིག་བཞག་ནས་ཡོང་མ་ཐུབ་ཡ་བཟོ་ཡ་ཐབས་ཤེས་བསྟན་སོང་། ཡིན་ནའི་ཡང་ཇོ་བྷའི་ཌེན་སྲིད་གཞུང་གི་ད་དེ་བཟོ་ན་འགྲོ་བ་མ་གི་ག་ཤེད་ཁྲིམས་འགལ་གི་ཁྲིམས་འདྲ་བོ་ཅིག་ཁྲིམས་འགལ་རེད་ཟེར་ནས་ཅིག་གི་ཁྲིམས་ཁང་ནང་གཡུག་ཡ་དེ་དེ་འདྲ་འདྲ་མི་འདྲ་བཟོ་སོང་། ད་དེ་འདྲས་ཀྱང་ད་སྤྱིར་བཏང་དེ་འགྲིག་རེད་ནོར་རེད་ལབ་ཡ་དེ་དཀའ་ལས་ཁག་པོ་འདུག་དེ་ཡིན་ནའི་ལས་དཀའ་ངལ་དེ་བརྒྱ་ཆ་100་རེད་དང་ནིའུ་ཡོག་གི་འདྲ་བོ་ཡིན་ན་དངོས་གནས་དྲང་གནས་དེ་སོང་། དཔེ་དེ་སི་ཊི་ནང་ལ་གུས་ཕུལ་ཉན་དེ་ཉན་ག་ཚད་འདུག་ད་དེ་ཚོ་ཚང་མ་ལ་ལས་ཀ་སྤྲད་ཐུབ་ཡོད་མ་རེད། དེ་མ་ཚད་ཀྱི་ཊའིམ་སི་ཀོ་ཝེར་མགྲོན་ཁང་ནང་ལ་ཁོང་ཚོ་གི་ད་ཡ་ཡ་གནས་སྐབས་རིང་བཞག་བཞག་འདུག་གནས་སྐབས་རིང་བཞག་བཞག་པ་རོ་ཐོ་བ་དེ་དཔེ་དེ་ད་ལྟ་གྲུ་གཟིངས་ཆེན་པོ་དེ་ནང་ལ་ཞེ་པོ་བཞག་སོང་། མོ་དེ་ཚོ་ད་འོ་དེ་ཡ་ཡ། དེ་དེ་བཞིན་ད་དེ་སོང་སེན་ཊྲལ་པཱརྐ་དུ་བ་ལ་གུར་རྒྱག་ཡ་གི་སོང་ལ་གཏོང་དེ་དུས། ཨ་ལས་ང་ཨ་ལས་འོང་། སེན་ཊྲལ་པཱརྐ་ལ་གུར་ཆེན་པོ་ཞིག་ཕུབ་ནས་དེ་ནང་བཞག་ར། ཨ་ལས་དེ་ཤེལ་ཊར་དེ་འོང་མ་རོ་ཛི་ཝེལ་ཨའི་ལན་པཱརྐ་དེ་ལ་ཅིག་གུར་འགྲོ་པི་ཡོད་ལ་ད་གནམ་གཤིས་གྲང་འགྲོ། དེ་རེད་དེ་དུ་ཡང་ཁོ་གཅིག་ག་ལབ་གི་འདུག་ཟེར་ན་ཡག་པོ་ཞིག་ད་ང་ཚོ་བོད་པའི་ནང་ཡིན་ན་འདྲ་ག་ཚད་སོ་སོ་ལ་ཁང་པ་ཆེན་པོ་ཡོད་མཁན་འདྲ་བོ་ཡིན་ན། དེ་འདྲའི་གི་གཤག་བཅོས་དེ་འདྲའི་བསྡད་བྱས་པ་ཡིན་ན་གཞུང་གི་ཡང་པེ་ཤག་ཡག་པོ་སྤྲད་གི་འདུག་དཔེ་ཆ་ཡིན་ན་ཁྱོད་རང་ལ་ཁང་པ་ཆེན་པོ་ཡིན་ན་ཁྱོད་རང་གི་གཤག་བཅོས་གཉིས་ལེན་པ་ཡིན་ན་གཞུང་གི་ཁྱོད་རང་ལ་དེའི་ཁུག་ལག་གི་བཟོ་འདྲ་བོ་པེ་ཤག་དཔེ་ཡག་པོ་སྤྲད་གི་འདུག་དེ་ཡང་རྣམ་པ་ཚོ་ད་ཁང་པ་ཆེན་པོ་ཡོད་མཁན་དེ་ཚོ་ཡ་ཁང་པ་ཆེན་པོ་ཡོད་ན་རེད་རེད། ཕ་ཆུ་དེ་ལ་ཕན་ཐོགས་སོ་སོ་ལ་པེ་ཤག་རག་གི་རེད་བ། རེད། དེ་གི་དཀའ་ངལ་ཅིག་རེད། བྱས་ཙང་ད་ཨེ་འདྲའི་བསམ་བློ་བཏང་རོགས། ད་ཁྱོད་རང་ལབ་རྒྱུ་འགྲོ་རེད། ད་ས་མཚམས་དཀའ་ངལ་ཡོད་རེད། ད་མང་ཆེ་བོད་པ་གཅིག་པུ་མ་རེད། ཧི་མ་ལ་ཡའི་རི་རྒྱུད་ཡིན་ན་ད་མི་སུ་འདྲ་ཅིག་ཡིན་ནའི་འཛམ་བུ་གླིང་ག་བ་ཡིན་ནའི་ནིའུ་ཡོག་སླེབས་མཁན་འགྲོ་གི་འདུག་ད་སོ་སོ་དཀའ་ལས་རྒྱག་ས་རེད་ཅེས་ཅེས་ཡང་ཁ་ཤས་བསམ་གྱི་ཡོད་གི། ད་མི་ཨེ་འདྲའི་མང་པོ་སླེབས། ད་ལུང་པ་ཁོ་རང་ལུང་པ་སྤོ་རྒྱུ་མེད་རེད་བ། ད་ག་རང་གི་སྔོན་མ་ང་ཨ་རི་རང་གི་མི་རིགས་ཡིན་ལབ་ཡིན་ཁག་པོ་རེད་བ། ད་ནེ་ཊིབ་ཨ་མེ་རི་ཀན་ད་འདི་སྔོན་འདི་ངས་མ་ཤེས། ཚང་མ་གཅིག་ལུང་པ་གཅིག་འདྲ་མ་འདྲ་སླེབས་རྒྱུ་རེད། དཀའ་ངལ་འཕྲད་ཡོད་རེད། ད་སྡུག་རུས་རྒྱག་སོ་སོ་དཀའ་ལས་རྒྱག་འདི་ཡ་ད་ཁོང་ཚོས་སྙིང་རྗེ་བྱས་རེད་དོ། ཡ་ཁ་ཤས་ཀྱིས་ད་འདི་ཆབ་སྲིད་ཀྱི་འབྲེལ་བ་ཆགས་ཀྱི་འདུག་ཁྱོད་རང་ད་ལྟ་ལབ་ཡིན་པ། ད་ལྟ་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་དེ་འདི་སྐོར་ལ་100%་རྩོད་ལེན་ཡོང་གི་རེད། ཆབ་སྲིད་ཀྱི་ད་ཁ་ལོ་བརྗོད་གཞི་གཙོ་བོ་གཅིག་ཆགས་ཀྱི་རེད། ད་ལྟ་2024་ཉེ་བའི་ཆར་ད་སྲིད་འཛིན་གྱི་ཨི་ལེག་ཤན་ཡོད་རེད་བ། འོས་བསྡུ་དེ། ད་མང་གཙོ་ཚོགས་པ་ཡིན་ན་ང་ཚོ་དེ་གུ་ཡངས་ཆེ་བ་ལེགས་རེད་བ། ཡང་སྤྱི་མཐུན་ཚོགས་པ་ཡིན་ན་ང་ཚོ་ས་མཚམས་དེ་དམ་པོ་ཆེ་བ་རེད། ད་ཕྱོགས་གཉིས་ཀས་བསམ་བཏང་ན་དོན་དག་ཡོད་རེད། ཡིན་ནའི་ད་དམངས་གཙོ་ཚོགས་པ་དེ་ད་ལྟ་ཨེ་རིག་ཨེ་ཌམ་སི་མེ་ཡར་དེ་ཁོ་རང་བསམ་བློ་བཏང་ཡ་ཟེར་གི་འདུག་བ། ནིའུ་ཡོག་གི་མེ་ཡར། འོ་ནིའུ་ཡོག་མེ་ཡར་དེ་ཨེ་རིག་ཨེ་ཌམ་འགྲོ་བྱས་ན་ད་ཁོ་རང་དང་པོ་སྲིད་ཇུས་གུ་ཡངས་པོ་རེད། ད་ཡང་ད་དངུལ་དང་ད་ཁ་ལོར་མི་མང་དྲགས་དཀའ་ངལ་འཕྲད་དུས་ད་ག་ལེ་ག་ལེ་ཁོ་རང་གི་ཏིས་ད་ཕལ་ཆེར་ད་ངས་ང་རང་བསམ་ཚུལ་ད་ཡིན་དངོས་གནས་རེད་ལབ་དགོས་མ་ད་ཁོ་རང་ཏིས་བསམ་བློ་བཏང་ཡ་བསམ་བློ་ཏིས་ལོགས་ཀ་བཏང་ཡ་འགོ་བཙུགས་གི་འདུག་ད་འགྱོད་པ་སྐྱེས་ལབ་ནས་ད་ཅི་ཅི་ཡོད་ར། ད་རྡོག་རྡོག་ག་རེ་བཤད་ན་མེད་ནས། ང་ཁ་ཤས་ག་ལེ་སྐྱོན་འཛུགས་བྱེད་ལབ་ན་མི་ཨེ་འདྲ་མང་པོ་སླེབས་ང་ཚོ་ལས་ཀ་རག་མ་རེད། ལས་ཀ་འཕྲོག་གོ་ལབ་ད། དེ་ད་རྩ་བ་ཁྱོན་ནས་སེམས་ཁྲལ་མི་འདུག་ར། ད་ལྟ་ཀོ་བིཌ་བྱས་ནས་མི་དཀར་པོ་དེ་ཚོ་རེད་ལ། ཨོ་ཙི་མོ་ཁོ་ཚོ་སྙིང་རྗེ་བསམ་གི་འདུག་ཨོ་ད་ཨ་ལེ་གཅིག་གི་ང་ཚོ་མ་བསམ་ཁྲལ་འཁོར་མི་འདུག་ང་ཚོ་ད་ང་ཚོ་མང་ཆེ་ངོ་ཤེས་པ་ཧ་གོ་ར། སྨན་ཁང་ལས་ཀ་བྱེད་མཁན་གོ་འདུག་ར། ནར་སི་ད་ནར་སི་ཨེ་སིས་ཊེན་ཊི་ལབ་གོ་ར། དེ་སྨན་ཞབས་དེ་འདྲའི་རོགས་པ་བྱེད་མཁན། ཨ་ནི་ཀོན་སི་ཊྲག་ཤན་ལས་ཀ་བྱེད་མཁན་མང་པོ་དགོས་འདུག་ར། ཨ་ནི་ཟ་ཁང་དང་བར་ལས་ཀ་བྱེད་མཁན་ཨེ་འདྲ་མང་པོ་དགོས་ད། ལས་ཀ་མ་རག་དཀའ་ངལ་མི་འདུག་ད། ད་ཁོང་ཚོ་ཚང་མ་ད་སྐད་ཆ་རྡོག་རྡོག་དེ་ཨེ་འདྲ་རུ་ཆགས་འདུག་དེ་རེད། ད་ལྟ་མང་གཙོ་ཚོགས་པའི་གི་ཕྱོགས་ལ་ཡི་དེ་རེད། མེ་ཡར་གི་ད་ལྟ་ནིའུ་ཡོག་གི་མེ་ཡར་དང་ནིའུ་ཡོག་གི་མངའ་སྡེ་གི་བློན་ཆེན་གཉིས་ཆ་ད་སྔོན་མ་ནང་བཞིན་མིན་པ་བྱས་བསམ་བློ་ཏོག་ཏོག་ཏོག་ཙམ་འགྱུར་བ་འགྲོ་གི་རེད། རྒྱ་གང་ཡིན་ཟེར་ན། སྔོན་མ་འདྲ་བོ་ཡིན་ན་ད་རྙིང་ཆ་མང་གཙོ་ཚོགས་པ་ཡིན་པ་བྱས་མང་གཙོ་ཚོགས་པ་གི་ལྟ་བ་ད་ཇོ་བྷའི་ཌེན་ཁོ་ཚོ་མཐུན་གི་ར། ཡིན་ན་ཉེ་ཆར་འདྲ་བོ་ཡིན་ན་ད་དེ་རིང་ཁ་རྩང་ཡིན་འདྲ་བོ་ཡིན་ན་ནིའུ་ཡོག་གི་མངའ་སྡེ་གི་བློན་ཆེན་ག་ཝར་ནར་ཟེར་གི་རོ་མོ་རང་དང་ཨ་ནི་ནིའུ་ཡོག་གི་ད་ལྟ་མེ་ཡར་རྙིང་ཆ་གི་ཇོ་བྷའི་ཌེན་ལ་ཁ་གཏོང་ཡ་འགོ་བཙུགས་སོང་། ཇོ་བྷའི་ཌེན་ལ་ང་ཚོ་གི་རེ་བ་བྱས་པ་ནང་བཞིན་རོགས་པ་བྱས་མ་སོང་། དཔལ་འབྱོར་ཆ་རྐྱེན་སྤྲད་མ་སོང་། དེ་དཔལ་འབྱོར་ཆ་རྐྱེན་མ་སྤྲད་པའི་ཐོག་ནས་ད་ནིའུ་ཡོག་གི་དེ་དངོས་གནས་དྲང་གནས་ལོ་གཅིག་གི་ནང་ལ་བི་ལིན་མང་པོ་ཞིག་འགྲོ་སོང་གཏོང་དགོས་འདུག་དེ་ཡིན་དུས་ཙམ་པ་ནིའུ་ཡོག་གི་དེ་100%་གྱོང་རག་གི་འདུག་ཡག་པོ་ཆགས་ས་མ་རེད་ཟེར། རྦད་དེ་སྐད་ཤོར་དང་ཤོར་བཞིན་པ་རེད་ད། རེད་རེད་རེད། ད་རྩ་བའི་གི་གནད་དོན་དེ་འདྲ་བོ་ཅིག་རེད། རེད། ད་དེ་དཔལ་འབྱོར་ཁ་ལོ་ད་གཞུང་གི་འགྲོ་སོང་ཐོག་ནས་དཀའ་ངལ་ཡོད་རེད། ད་ཡིན་ནའི་ངེད་ཀྱིས་བསམ་ན་ཁ་ཤས་སེམས་ཁྲལ་ཡོད་ས་རེད། ད་ཁྲལ་སྤར་གྱི་རེད་ལབ་ནས་ད་དེ་གང་ཞིག་ད་ཡིན་ནའི་ད་བི་ལིན་1་ལ་འདི་ད་མང་པོ་ད་རེད། ཡིན་ནའི་ནམ་རྒྱུན་དུ་ང་ཚོ་གི་ད་པུ་ལིས་དང་ད་ཅིག་དཔལ་འབྱོར་གྱི་ཐོག་ནས་འགྲོ་སོང་གཞན་པ་མང་པོ་བཏང་དགོས་རེད་བ། ཡིན་ནའི་བསམ་བློ་བཏང་ཡ་ཅིག་རེད། ཨ་ནི་ཁ་ཤས་ཡང་འདི་ལབ་ཀྱི་འདུག་ད་ང་ཧོབ་དེ་དྲན་གྱི་འདུག་འདི་ད་འདི་ཡང་དེ་རྙོག་དྲ་ད་གཞི་རྩ་ཡོད་མེད་ཧ་གོ་མི་འདུག་ཁ་ཤས་ལབ་ཀྱི་འདུག་ད་ང་ཚོ་སྤུན་ཀྱག་ལ་ནས་ང་ཚོ་མང་ཆེ་ད་དེ་ཁ་དེ་ད་དེ་སླེབས་ཚར་རེད། ཨ་རི་སླེབས་ཚར་ནས་ཨ་ནི་ཤོག་གུ་འགྲོ་ཁ་ལ་དུས་ཚོད་བཏང་ཚང་མ་འགྱངས་སྒུག་སྒུག་སྒུག་བསྡད་དགོས་རེད་བ། ད་ཁ་ཤས་ད་ལོ་གཅིག་སྒུག་དགོས་རེད། ཁ་ཤས་ཟླ་བ་6་སྒུག་དགོས་རེད། ད་ཝོརཀ་པར་མིཊ་རག་ཡ་དང་པོ་ད་ལས་ཀ་བྱེད་ཆོག་མཆན་དགོས་ར། ཁ་ཤས་ད་ཝེ་ནེ་ཛུ་ཝེ་ལ་སླེབས་མཁན་དེ་ཚོ་སྙིང་རྗེ་ད་ཁ་མ་འུ་ཐུག་བསྡད་སླེབས་དགོས་ར། ཁོང་ཚོ་ལ་ད་ཁ་སང་པད་ལམ་སང་ཟླ་བ་གཅིག་ནང་ལ་ཝོརཀ་པར་མིཊ་སྤྲད་ས་ད་ག་རང་ཡིག་ཆ་སྟོན་ཞུ་ལབ་ཡ། ཁ་ཤས་འདི་ལ་ཅིག་མ་དགའ། ཡིན་ནའི་ཁ་ཤས་ཁ་ལོག་ལ་ན་ད་ཅིག་ང་ད་ཁྲིམས་ཐོག་ནས་དེ་ཚང་མ་ཡིག་ཆ་ཚང་མ་འགྱངས་ཡིན། ཚང་མ་དུས་ཚོད་ཏག་ཏག་སྤྲད་ཡིན། ལོ་གཉིས་སྒུག་དེ་ཁོང་ཚོ་ཟླ་བ་གཅིག་ནང་ལ་ཨེ་འདྲ་སྤྲད་ཝོརཀ་པར་མིཊ་ག་འདྲ་ལ་ད་ཡང་འདི་ཅིག་ལོགས་ཀ་བྱེད་ཡང་ཆོ། རྒྱ་ཆེ་ས་ནས་བསམ་བཏང་ན་ཁོང་ཚོ་ལ་ཡིག་ཆ་ཊེམ་པོ་ར་རི་ཝོརཀ་པར་མིཊ་ལབ་ཀྱི་འདུག་བ། ད་ཤོག་གུ་དེ་མ་སྤྲད་བར་དུ་ད་ཅིག་གནས་སྐབས་རིང་ལ་ཆོག་མཆན་སྤྲད། ཆོག་མཆན་དེ་མ་སྤྲད་ན་ཧ་གོ་ཡོད་ཨ། ད་སོ་སོ་ཡུལ་ཤོག་གུ་རོ་ཞེ་དྲག་མེད་ན་མི་ཡི་བརྙས་བཅོས་ཤིག་རེད། ད་ནམ་རྒྱུན་ཆུ་ཚོད་20་ལ་ཆུ་ཚོད་སྒོར་མོ་20་སྤྲད་ཡོད་ན་ཁོང་ཚོ་སྒོར་མོ་15་10་། ད་ཅིག་ཡོད་ཨ། མི་ཁོ་རང་ལ་གྱོང་རག་གི་རེད་ལབ་ཆོག་ར། ད་དེ་ཆ་ཚང་བ་ཅིག་བསམ་བློ་བཏང་། ད་འདི་བྱས་ཙང་ལུང་པ་དཔོན་སླེབས་མཁན་དེ་ཚོ་ལ་ཨ་མ་ད་ཅིག་རིམ་པ་མང་པོ་འདུག་བསམ་བློ་བཏང་། ཡིན་ནའི་ད་ག་རེ་ལབ་ནས་མ་ནས་ད་ང་ཚོ་ནིའུ་ཡོག་ལ་ཕན་གྱི་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ཡིན་ནའི་ཚད་ཅིག་ཡོད་རེད་བ། ད་ཡིན་ནའི་ད་མེ་ཡར་ཨེ་ཌམ་དང་ཨ་ནི་ད་ལྟ་ཨ་རིའི་གཞུང་གིས་གང་ཐུབ་ཐུབ་རྒྱབ་སྐྱོར་བྱེད་དགོས་རེད། ཨ་ནི་ས་མཚམས་དེ་བསམ་བློ་བཏང་ཡ་ཅིག་ཡར་རྒྱས་བཏང་ཡ་བསམ་བློ་བཏང་བ་རེད་བ། ད་ཡིན་ནའི་ག་རེ་བྱས་ནས་མེད་བྱས་ནས་ད་ཨེ་འདྲ་འགྲོ། ཨེ་འདྲ་འགྲོ་སྡོམ་ཅིག་རྒྱག་བྱས་འགྲེལ་བཤད་ཨེ་འདྲ་འགྲོ་བྱུང་སོང་། ད་ག་རང་རེད། ད་དེ་རྩ་བའི་རྣམ་པ་ཚོ་ང་གཉིས་ཀྱི་དེ་རིང་པོ་འདྲ་ཡོད་ཆོག་ཟེར། ཡིན་ནའི་ཕྱོགས་གཅིག་ནས་དེ་རྒྱུ་མཚན་འདྲ་བོ་དེ་ག་རེ་བྱས་ནས་ང་གཉིས་འདི་དམིགས་ཡུལ་དེ་ག་རེ་ཁུར་ནས་རྣམ་པ་ཚོ་བཤད་ཡིན་ཟེར་ན། ད་ང་ཚོ་ཚང་མ་འདི་རྩ་བའི་གི་ནིའུ་ཡོག་གི་སྡོད་མཁན་འདྲ་བོ་ཡིན་ན་དཀའ་ངལ་དེ་100%་མཐོང་གི་ཡོད་རེད། ཨ་ནི་དེ་ག་ཡང་ཁ་ཤས་གསར་འགྱུར་ཀློག་ཡ་དེ་ཚོ་དུས་ཚོད་ཡོད་མ་རེད། ཉན་ཡ་དེ་འདྲའི་གི་དུས་ཚོད་དང་གོ་སྐབས་དེ་འདྲ་མེད་དུས་ཙམ་པ་ལ། ད་དེ་ནིའུ་ཡོག་གི་མངའ་སྡེ་ལ་དཀའ་ངལ་ཞེ་པོ་ཅིག་འདུག་མི་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་སོ་སོ་གི་སྤུ་གུ་བུ་ཕྲུག་ཡིན་ན་སློབ་གྲྭ་ནང་ལ་སྤུ་གུ་ཐོན་པ་ཞེ་པོ་ཅིག་སླེབས་ཤག་དེ་དངོས་གནས་རེད། དངོས་གནས་རེད། འགྲོ་གི་འདུག་ད་ང་ཚོ་ལ་ག་འདྲ་འདྲ་བོ་བྱེད་ཀྱི་ན། ད་མི་དེ་ཚོ་ས་མཚམས་ག་བ་ནས་སླེབས་ཀྱི་ན། ག་འདྲ་རེད་ཀྱི་ན་སོང་ཡ་དེ་སོ་སོ་འདིའི་ལུང་པ་འདི་ལ་ད་ག་ཚོད་ཅིག་བསྡད་པ་ཡིན་ན་ལས་ཧ་གོ་ཡ་དེ་གལ་ཆེན་པོ་ཞིག་རེད། དེ་འདྲའི་གི་རྒྱུ་མཚན་ཞིག་བལྟས་ནས་ང་གཉིས་ཀྱི་མིང་དེ་ཁུར་ནས་བཤད་པ་རེད་ར། དེ་ཅིག་བཤད་པ་ཡིན་ན་རྣམ་པ་ཚོ་གོ་མང་མང་མང་ཨ་ལས་འོང་དེ་སླེབས་ས་ར། དེ་འདྲ་དེ་འདྲ་སླེབས་དཀའ་ངལ་དེ་བ་དེ་བ་ནས་སླེབས་ཡོད་ཟེར། སླེབས་ས་དེ་བ་དེ་འདྲ་རེད། འདི་སླེབས་ཚར་རེད་ལ་འགྲོ་སྟངས་འདི་འདྲ་འདི་འདྲ་འདྲ་བོ་ཡིན་ས་རེད་ཟེར། རྣམ་པ་ཚོ་གོ་ཅིག་གོ་རྟོགས་འཕར་མ་ཅིག་འཕེལ་གི་ར། ང་གཉིས་ཀྱི་དམིགས་ཡུལ་དེ་འདྲ་འདྲ་བོ་ཅིག་ཁུར་ནས་རྣམ་པ་ཚོ་ལ་མ་ཅིག་ཞུ་བའི་གི་ཁུལ་ཡིན། དེ་བྱས་ནས་རྣམ་པ་ཚོ་གི་དེ་སྐོར་ལ་བསམ་ཚུལ་འདྲ་བོ་ག་རེ་ཡོད་པ་ཡིན་ན། ད་ང་རང་ཚོ་བོད་པ་དེ་ཚོ་ཤར་ཕྱོགས་བྱས་ནས་དེ་འདྲ་ཚོ་སླེབས་ཀྱི་ར། ཨ་ནི་ཕ་ཕྱོགས་དེ་དེ་འདྲ་སླེབས་ཀྱི་རེད། རྣམ་པ་ཚོ་གི་ཅིག་དེ་སྐོར་ལ་ས་མཚམས་དམ་རུ་གཏོང་དགོས་ཀྱི་རེད་དོ། ནིའུ་ཡོག་གི་དེ་སྐོར་ལ་བྱེད་སྟངས་འགྲིག་གི་འདུག་དེ་མི་འདུག་ཁྱོད་རང་ཚོ་བསམ་ཚུལ་ག་རེ་ཡིན་ན་འོག་ལ་མཆན་ཞིག་རྒྱག་རོགས་བྱེད་རོགས། ཡག་པོ་འདུག་ཡག་པོ་འདུག་ཨ་ནི་ང་ཚོ་ཕལ་ཆེར་ཕན་ཐོགས་ཡ་རེ་བ་ཡོད། ད་ང་ཚོ་འགྲེལ་བཤད་འགྲོ་ཅིག་ཕྱོགས་ཚང་མ་བསམ་བློ་བཏང་བྱས་འགྲེལ་བཤད་བརྒྱབ་པ་རེད། ཨ་ནི་རེད། ཁྱེད་རང་ལབ་རྒྱུ་ནང་བཞིན་བསམ་ཚུལ་དང་ཅིག་དམིགས་བསལ་གྱི་ཅིག་དྲི་བ་འདྲ་བོ་ཡོད་ན་མར་བྲིས་ན་འགྲིག་འདུག་རེད། ཨ་ནི་ལགས་སོ། རྣམ་པ་ཚོ་ཚང་མ་རྗེས་མའི་ལེ་ཚན་ནང་མཇལ་ཡོང་གོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།